ད་དེ་རིང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་བ་ན། ཞི་ཅིན་ཕིང་དང་བྷའི་ཌེན་གཉིས་ཀ་ཁ་ཐུག་པ་གི་གནས་ཚུལ་དེ་ཡིན། གང་ཡིན་ཟེར་བ་ན། ཁོ་རང་གཉིས་ཀ་ཁ་ཐུག་དགོས་ཡ་དེ་ཁོ་རང་གཉིས་ཀ་གི་ཁེ་ཕན་ཆེད་དུ་ཁོ་རང་གཉིས་ཀ་ཁ་ཐུག་ཡོད་རེད། གང་ཡིན་ཟེར་བ་ན། ཇོ་བྷའི་ཌེན་གི་ལོ་རྗེས་མ་གི་སྲིད་འཛིན་འོས་བསྡུ་རན་གི་ཡོད་རེད། སྐབས་དེ་དུས་ཨ་རིའི་མི་མང་ལ་ཇོ་བྷའི་ཌེན་ལ་ད་བཙོང་རྒྱུ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དུ་རྒྱ་ནག་གི་དཔལ་འབྱོར་དེ་དཀའ་ངལ་ཞེ་པོ་ཅིག་ནང་ལྷུང་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཞི་ཅིན་ཕིང་ཡིན་པ་ཡིན་ན་ངོ་མ་ནང་བཞིན་དུ་བྱས་ནས་གི་ང་རྒྱལ་ཞེ་པོ་ཅིག་ཁུར་ནས་གི་ཁོ་ཡིན་བསམ་པའི་གི་སྤོབས་པ་དེ་ཉམས་ནས་གི། ད་ཁོ་རང་ངོ་མ་གི་ནོར་འཁྲུལ་བསགས་བཞག་པ་དེ་ཁ་གསབ་བྱས་ནས་གི་ཇོ་བྷའི་ཌེན་དང་ཁ་ཐུག་ཡག་གི་འདོད་པ་ཅིག་ཡོད་རེད། ཐུག་སྟངས་དེ་ཡང་རྒྱ་ནག་ངོས་ནས་གི་དཔེ་དེ་ཨ་རི་ལ་ངོ་རྒོལ་དང་སྤྲེལ་ལད་ཞེ་པོ་ཅིག་བྱེད་ཀྱི་འདུག་དཔེ་དེ། འཇམ་མཁས་དང་བསྟུན་མཁས་ཞེ་པོ་ཅིག་བྱེད་ཀྱི་འདུག་བྱས་པ་ཙམ་ཞིག་མ་ཟད། ཇོ་བྷའི་ཌེན་གྱིས་སྲིད་འཛིན་ཞི་ཅིན་ཕིང་འདྲ་བོ་ཡིན་པ་ཡིན་ན་སྒེར་གཅོད་པ་རེད་ཟེར་ནས་གི་སྐད་ཆ་ཞིག་ཡོད་རེད། ཡིན་པ་ཡིན་ནའང་རྒྱ་ནག་གིས་དེ་ལ་ལན་འདེབས་དྲག་པོ་ཤུགས་ཆེན་པོ་ཞིག་ཡོད་མ་རེད། མི་ཤེས་པ་ཙམ་ཞིག་མ་ཟད། ལྷག་པར་དུ་གནས་སྟངས་སྒང་ནས་གི་རྒྱ་ནག་དང་ཨ་རི་གི་འབྲེལ་བ་དེ་དཔེ་དེ་ཡག་པོ་ཅིག་ཡོང་ཡག་གི་རེ་བ་ཞེ་པོ་ཅིག་རྒྱག་གི་འདུག་བརྒྱབ་པ་དེ། ད་སྤྱིར་བཏང་གི་ཞི་ཅིན་ཕིང་ཨ་རི་མ་འགྲོ་གོང་སྔོན་དུ་བ་ལ་རྒྱ་ནག་གི་ནང་ཁུལ་ནས་ཁོ་རང་ཚོའི་གྲོས་བསྡུར་བྱུང་ནས་གི་གྲོས་འཆམ་བྱུང་ནས་གི་ཞི་ཅིན་ཕིང་ཨ་རི་ལ་འགྲོ་རྒྱུ་རེད་བ། རྒྱ་ནག་གི་གསར་འགོད་པ་དེ་ཚོ་ཡིན་པ་ཡིན་ནའང་དཔེ་དེ། ད་ལྟ་གི་འབྲེལ་བ་དེ་ཡག་པོ་ཞེ་པོ་ཅིག་ཡོང་ཡག་གི་རེ་བ་ཞེ་པོ་ཅིག་རྒྱག་གི་འདུག་དཔེར་ན་རྒྱ་ནག་གི་དཔེ་དེ། Global Times རྒྱ་ནག་གི་གོ་ལའི་དུས་བབ་གི་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ད་ལྟ་ཞི་ཅིན་ཕིང་ཨ་རི་ལ་འགྲོ་བ་དེ་གིས་ཨ་རི་དང་རྒྱ་ནག་གི་འབྲེལ་བ་དམ་དུ་གཏོང་བ་ཙམ་ཞིག་མ་ཟད། ཨ་རི་དང་རྒྱ་ནག་གི་འབྲེལ་བ་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་རེད་ཟེར་ནས་གི་རྒྱ་ནག་གི་གོ་ལའི་དུས་བབ་གི་རེ་བ་ཞེ་པོ་རྒྱག་གི་འདུག་ད་ངོ་མ་འདྲ་བོ་ཡིན་པ་ཡིན་ན་གོ་ལའི་དུས་བབ་གི་དཔེ་དེ་ག་དུས་ཡིན་པ་ཡིན་ན་ནུབ་ཕྱོགས་པ་ལ་དང་འཛམ་གླིང་གི་ཕྱི་ཕྱོགས་པ་དེ་ཚོ་དང་ཨ་རི་དང་དེ་ཚོ་ལ་སྐྱོན་བརྗོད་ཆེན་པོ་བྱ་གི་ཡོད་རེད་བ། ད་ལྟ་དཔེ་དེ་འགྱུར་བ་འགྲོ་བཞག་དེ་ཙམ་ཞིག་མ་ཟད། རྒྱ་ནག་གི་ཞི་ཧྭ་འདྲ་བོ་ཡིན་པ་ཡིན་ན་དཔེ་དེ་ཞི་ཅིན་ཕིང་1985ལོ་ཁ་ལི་ཧྥོ་ནི་ཡ་ལ་འགྲོ་མྱོང་ཡོད་རེད། ད་ལྟ་འགྲོ་བ་དེ་ཞི་ཅིན་ཕིང་ཁོ་རང་འདྲ་བོ་སྒེར་པ་ལ་མཚོན་ན་ཡང་རྩ་ཆེན་པོ་ཞེ་པོ་ཅིག་རེད། ངོ་མ་གི་ཁོ་རང་མི་ཚེ་ནང་དྲན་གསོ་སློང་ཡ་ཟེར་ནས་གི་ཁོ་རང་གི་སྒེར་པ་གི་མི་སྒེར་པ་གི་འབྲེལ་བ་དེ་ཡང་བེད་སྤྱོད་བཏང་ནས་གི་ཨ་རི་དང་འབྲེལ་བ་ཡག་པོ་ཅིག་ཡོང་ཡ་ལ་རེ་བ་རྒྱག་གི་འདུག་དེ་ཙམ་ཞིག་མ་ཟད། རྒྱ་ནག་གི་ད་ཉིན་རེའི་གསར་ཤོག་ཡིན་པ་ཡིན་ནའང་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཨ་རི་དང་རྒྱ་ནག་གཉིས་ཀ་ད་ལྟ་དངོས་གནས་དྲང་གནས་ཀྱི་མཛའ་བརྩེ་དེ་དམ་དུ་གཏོང་ཡ་ལ། དངོས་གནས་དྲང་གནས་ཀྱི་ད་ལྟ་གི་ཞི་ཅིན་ཕིང་འགྲོ་བ་དེ་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་ག་ནང་བཞིན་དུ། རྒྱ་ནག་གི་ཤིན་ཧྭ་གསར་ཁང་ཡིན་པ་ཡིན་ནའང་འཛམ་བུ་གླིང་འདིའི་སྒང་ནས་གི་ཨ་རི་དང་རྒྱ་ནག་གཉིས་ཀ་མཉམ་དུ་དར་རྒྱས་ཕུན་སུམ་ཚོགས་པ་ཡོང་ཡག་གི་ས་ཆ་དང་ཁོར་ཡུག་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དོན་དག་རྒྱ་ནག་དང་ཨ་རི་གཉིས་ཀ་ཡིན་གཅིག་མིན་གཉིས་ཀྱི་སོ་སོ་ལ་ཁེ་བཟང་རག་ཡ་ཆེད་དུ་གཅིག་གི་རྐང་པ་གཅིག་བཅག་དགོས་ཡོད་མ་རེད། གཉིས་ཆ་དཔེ་དེ་དར་རྒྱས་ཕུན་སུམ་ཚོགས་པ་ཡོང་བ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་ཟེར་ནས་སྐད་ཆ་བཤད་འདུག་ད་ག་ནང་བཞིན་དུ་ཞི་ཅིན་ཕིང་གི་སྐད་ཆ་བཤད་ཡོད་རེད་བ། དེ་ག་ལ་འདི་ན་སྒང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་རི་དང་རྒྱ་ནག་གཉིས་ཀ་དཔེ་མཛའ་བརྩེ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་ཚོང་དཔོན་རྣམ་པ་དེ་ཚོ་ཡིན་པ་ཡིན་ནའང་ཨ་རི་དང་རྒྱ་ནག་གི་དཔེ་དེ་མཛའ་འབྲེལ་ཡར་རྒྱས་གཏོང་བ་ལ་ཤུགས་རྒྱག་དགོས་ཀྱི་འདུག་ཟེར་ནས་གི་རེ་བ་རྒྱག་གི་ཡོད་རེད། དེ་ཙམ་ཞིག་མ་ཟད། ཞི་ཅིན་ཕིང་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། རྒྱ་ནག་ཡིན་པ་ཡིན་ན་ཨ་རི་ལ་ནམ་ཡང་ཁ་གཏད་རྒྱག་གི་མེད་ཟེར། ཨ་རི་དང་ག་དུས་ཡིན་པ་ཡིན་ནའང་མཉམ་ལས་བྱེད་ཡག་གི་རེ་བ་རྒྱག་གི་ཡོད། རྒྱག་གི་ཡོད་པ་ཙམ་ཞིག་མ་ཟད། རྒྱ་ནག་ཡིན་པ་ཡིན་ན་སོ་སོ་གི་ས་མཚམས་ནས་གི་རྩ་བ་ཉིད་ནས་གི་རྒྱ་སྐྱེད་རྩ་བ་ཉིད་ནས་གི་གཏོང་གི་མིན་ཟེར་ནས་སྐད་ཆ་བཤད་གི་འདུག་དེ་ཙམ་ཞིག་མ་ཟད། རྒྱ་ནག་གི་ལོ་རྒྱུས་སྒང་ནས་ཡང་རྒྱ་སྐྱེད་བཏང་མྱོང་ཡོད་མ་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་རྫུན་མ་བཤད་དེ་འགྲོ་གི་འདུག་དེ་དོན་དག་ག་རེ་མཚོན་གི་ཡོད་རེད་ཟེར་བ་ཡིན་ན། རྒྱ་ནག་གི་ཨ་རི་ལ་སྤྲེལ་ལད་ཞེ་པོ་ཅིག་འཁྲབ་གི་འདུག་ད་ལྟ་གང་ཡིན་ཟེར་བ་ཡིན་ན། རྒྱ་ནག་ལ་ཨ་རིའི་པེ་ཤག་དགོས་ཀྱི་ཡོད་རེད་བ། དེ་ནས་རྒྱ་ནག་གི་ཤིན་ཧྭ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། རྒྱ་ནག་དང་ཨ་རི་གཉིས་ཀྱིས་གཅིག་གཅིག་ལ་གུས་ཞབས་ཡག་པོ་བྱས་པ་ཡིན་ན། དེ་ནས་རྒྱ་ནག་དང་ཨ་རི་གཉིས་ཀ་ཁེ་ཕན་མཉམ་སྤྱོད་ཀྱི་གྲོགས་པོ་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ཡོང་བ་ཙམ་ཞིག་མ་ཟད། ཨ་རི་དང་རྒྱ་ནག་གི་མཛའ་བརྩེ་དེ་དཔེ་དེ་འོད་སྟོང་ལྡན་པ། Bright། འོད་སྟོང་ལྡན་པ། འོད་སྣང་ལྡན་པ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་ད་ཆུང་ཤོས་ནས་གི་སྐད་ཆ་བཤད་པ་ཡིན་ན། རྒྱ་ནག་དང་ཨ་རི་གཉིས་ཀ་འབྲེལ་བ་བཟོས་ནས་གི་འཆམ་པོ་ཞེ་པོ་ཅིག་བྱས་ནས་གི་འགྲོ་པ་ཡིན་ན། ད་སངས་རྒྱས་གི་ཟེར་གི་ཡོད་རེད། འཇིག་རྟེན་ཕྱོགས་ནས་གི་སྐད་ཆ་བཤད་པ་ཡིན་ན། ཨ་རི་དང་རྒྱ་ནག་གཉིས་ཀ་བཟའ་ཚང་ཡག་པོ་ཞིག་བྱས་པ་ཡིན་ན། གུས་ཞབས་བྱས་ནས་གི་དེ་ནས་ཕྲུ་གུ་ཡག་པོ་སྐྱེ་གི་རེད་ཟེར་གྱི་ཡོད་རེད། ཕྲུ་གུ་ཡག་པོ་སྐྱེས་པ་ཡིན་ན་པཱ་ལགས་དང་མ་ལགས་གཉིས་ཀ་ཕན་གི་རེད་བ། ཨ་རི་དང་རྒྱ་ནག་གཉིས་ཀ་ལ་ཕན་གི་རེད་བ། འོ་དེ་འདྲ་གི་རྒྱ་ནག་གི་ད་སྐད་ཆ་བཤད་ཀྱི་ཡོད་རེད། རྒྱུ་མཚན་ནི་རྒྱ་ནག་ལ་ཨ་རིའི་པེ་ཤག་དགོས་འདོད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་སྐད་ཆ་ཞེ་པོ་བཤད་ཀྱི་ཡོད་རེད། ད་ད་ལྟ་རྒྱ་ནག་ནང་ཁུལ་ནས་གི་ཞབས་འདྲེན་ཞེ་པོ་ཅིག་ཞུ་གི་འདུག་ཕྱི་རྒྱལ་ཁག་ནས་གི་དཔེ་དེ་རྒྱ་ནག་ནང་ལ་ཚོང་གི་མ་རྩ་བཞག་མཁན་དེ་བརྒྱ་ཆ་གི་87་གི་དཔེ་དེ་མར་ཟག་འདུག་ཟེར་གྱི་འདུག་དཔེ་ཟག་རེད་བ། ད་87་ཟེར་བ་ནི་ཕལ་ཆེར་100%་བོ་ཟག་ཚར་རེད། དེ་ཙམ་སུ་མ་ཟད་ད་ནད་ཡམས་དང་རྒྱལ་སྤྱིའི་ཁོར་ཡུག་དང་ཨ་རི་དང་ནུབ་ཕྱོགས་པ་དེ་ཚོ་ད་མཛའ་འབྲེལ་དབང་གིས་དཀའ་རྙོག་དབང་གིས་མིའི་ཚོང་དཔོན་དེ་ཚོ་ཚོང་པ་དེ་ཚོ་སྐྲག་ནས་གི་རྒྱ་ནག་ནང་ལ་མ་རྩ་བཞག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ལོ་སྔོན་མ་གི་2022་ལོ་ཡིན་པ་ཡིན་ནའང་ཕྱི་རྒྱལ་གི་མ་རྩ་བཞག་མཁན་དེ་རྒྱ་ནག་ནང་ལ་བརྒྱ་ཆ་50་ཐམ་པ་གི་མར་ཆག་བཞག་ཟེར་གི་འདུག་ད་ལོ་ཡིན་པ་ཡིན་ན་87་གི་མར་ཆག་བཞག་ད་རྒྱ་ནག་འདྲ་བོ་ཡིན་པ་ཡིན་ན་ད་ཧྲང་ཧའེ་དེ་བ་ལ་དཔེ་དེ་ཁང་པ་ཁང་གོང་ཁོ་རང་མར་ཟག་ནས་གི་བརྒྱ་ཆ་གི་70་མར་ཟག་བཞག་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ལ་ཨ་རིའི་པེ་ཤག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དུ་ཨ་རི་གི་བྷའི་ཌེན་གཞུང་ལ་རྒྱ་ནག་གི་ཁོར་ཡུག་སྲུང་སྐྱོབ་ཀྱི་མཉམ་འབྲེལ་བྱེད་དགོས་ཡོད་རེད། གང་ཡིན་ཟེར་བ་ཡིན་ན། བྷའི་ཌེན་ལ་འོས་ཤོག་བླུག་མཁན་མང་པོ་ཞེ་པོ་ཅིག་ཨ་རིའི་ཁོར་ཡུག་སྲུང་སྐྱོབ་པ་ཡིན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ་ཡིན་ན། རྒྱ་ནག་དང་མཉམ་པོ་གི་མཉམ་འབྲེལ་མ་བྱས་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པ་དེ་ཁོར་ཡུག་སྲུང་སྐྱོབ་བྱེད་མཁན་མང་པོ་ཞེ་པོ་ཅིག་གིས་སྐད་ཆ་བཤད་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་བ། འཛམ་བུ་གླིང་གི་ཁོར་ཡུག་སྲུང་དགོས་པ་ཡིན་ན་རྒྱ་ནག་འདྲ་བོ་ཡིན་པ་ཡིན་ན་འཛམ་གླིང་སྒང་ནས་གི་ས་ཆ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོར་ཡུག་སྲུང་སྐྱོབ་དེ་ག་དུས་ཡིན་པ་ཡིན་ནའང་རྒྱ་ནག་གི་ཨ་རི་དང་ནུབ་ཕྱོགས་པ་ལ་འབྲེལ་བ་བྱེད་བྱེད་གི་ད་ལག་ཆ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། བྷའི་ཌེན་ཡིན་པ་ཡིན་ན་ད་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན་ཨ་རིའི་གཞུང་དང་རྒྱ་ནག་གཞུང་གཉིས་ཀ་མཉམ་འབྲེལ་བྱས་ཏེ་གཉིས་ཀ་ཁོར་ཡུག་སྲུང་སྐྱོབ་ཀྱི་དཀའ་ངལ་ནས་གི་གྲོལ་ལ་ད་མཉམ་འབྲེལ་བྱེད་ཀྱི་ཡོད་ཟེར་ནས་གི་དཔེ་དེ་ཁོ་རང་གི་རྒྱལ་ཁ་ཞེ་པོ་ཅིག་སྐད་ཆ་བཤད་ཀྱི་འདུག་དེ་དང་ཆབས་ཅིག་ཏུ་ད་ཨ་རིའི་དམག་མི་དང་རྒྱ་ནག་གི་དམག་མི་གཉིས་ཀ་འབྲེལ་བ་མཉམ་པོ་བཙུགས་ནས་གི་སྐད་ཆ་བཤད་ཀྱི་ཡིན་ཟེར་གྱི་འདུག་ད་དོན་དག་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ཨ་རིའི་དམག་མི་དང་དམག་དཔུང་མང་པོ་ཞེ་པོ་ཅིག་གིས་རྒྱ་ནག་དང་ཨ་རི་གི་བར་གྱི་འབྲེལ་བ་དམག་དང་དམག་གི་འབྲེལ་བ་སྐད་ཆ་བཤད་དེ། ཡར་རྒྱས་གཏོང་དགོས་ཀྱི་འདུག་དེ་ཡིན་གཅིག་མིན་འབྲེལ་བ་དེ་ཡང་བསྐྱར་ཐུབ་དགོས་ཀྱི་འདུག་ཟེར་ནས་གི་རེ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བྷའི་ཌེན་གི་དམག་མི་དེ་ཚོ་འདོད་པ་ད་ལྟ་སྐད་ཆ་དེ་བཤད་ཀྱི་ཡོད་ད། དེ་ཡང་ཁོ་རང་གི་འོས་ཤོག་ལ་ཕན་གྱི་ཡོད་རེད་བ། དེ་ནས་ད་ཨ་རི་ནང་ལོགས་ནས་གི་དཔེ་དེ་མི་མང་པོ་ཞེ་པོ་ཅིག་གིས་ད་ཌྲག་གི་ས་ནས་གི་དཔེ་དེ་ཉལ་ཐ་དེ་ཚོ་འཐེན་ནས་གི་ད་ཁོ་རང་ཚོའི་སྨན་བཟི་སྨན་དེ་ཚོ་ཟ་ནས་གི་དཀའ་ངལ་འཕྲད་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ནས་བཟོ་གི་ཡོད་པ་གི་ཧྥེན་ཊ་ནལ་ཟེར་ཡ་གི་ད་ལྟ་དེ་བཟི་སྨན་དེ་ད་ཉུང་རུ་གཏོང་ཡ་དང་ཞེ་དྲག་མི་བཟོ་ཡ་གི་ད་ལྟ་རེ་བ་ཞུ་འདུག་ཞི་ཅིན་ཕིང་གིས་ཡང་ངོས་ལེན་བྱས་འདུག་དྲང་མོ་བཤད་ན། ད་དེ་ཚོ་ཚང་མ་འོ་དེ་ཨ་རི་གི་ཁོ་རང་གི་ད་རྒྱ་ནག་ལ་རེ་བ་རྒྱག་གི་ཡོད་རེད། གང་ཡིན་ཟེར་བ་ན་དེ་ཚོ་ཚང་མ་གི་བྷའི་ཌེན་གི་སྐབས་རྗེས་མ་གི་སྲིད་འཛིན་གི་འོས་ཤོག་ལ་ཕན་གི་ཡོད་རེད། གང་ཡིན་ཟེར་བ་ན་ད་ལྟ་ཌོ་ནལ་ཊམ་ཕུ་དང་བྷའི་ཌེན་གཉིས་ཀ་འགྲན་བསྡུར་བྱེད་པའི་སྐབས་སུ་བྷའི་ཌེན་གི་དཔེ་དེ་རིན་ཐང་དང་འོས་བླུག་མཁན་མང་པོ་ཞེ་པོ་ཅིག་མར་ཆག་ནས་གི་ཊམ་ཕུ་ལ་ཕལ་ཆེར་ཤོར་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ད་དེ་ཟ་ནས་གི་སྐྱོབ་པའི་ཆེད་དུ་བྷའི་ཌེན་གཞུང་གི་དེ་འདྲ་ལས་ཀ་ལས་ཡོད་རེད། དེ་ཙམ་སུ་མ་ཟད་བྷའི་ཌེན་གཞུང་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་དཔེ་དེ་རྒྱ་ནག་གི་ད་ལྟ་དཔལ་འབྱོར་ཉམས་རྒུད་ཆེན་པོ་ཞེ་པོ་ཅིག་མི་འགྲོ་ཡ་གི་དེ་གི་འདོད་པ་འདུག་ཟེར་གྱི་འདུག་རྒྱུ་མཚན་གང་ཡིན་ཟེར་བ་ན་རྒྱ་ནག་གི་དཔལ་འབྱོར་དཔེ་དེ་ཉམས་རྒུད་འགྲོ་བ་ཡིན་ན་དེ་ཤུགས་རྐྱེན་དེ་ཨ་རི་ལ་ཐེབས་ནས་གི་ཨ་རི་ལ་ཐེབས་པ་ཡིན་ན། སྐབས་རྗེས་མ་གི་འོས་བསྡུ་སྐབས་དེ་བ་ལ་ཡིན་པ་ཡིན་ན་བྷའི་ཌེན་སྲིད་འཛིན་རེད། དེ་འདྲ་ཡིན་པ་སོང་ཙང་ད་ཨ་རིའི་དཔལ་འབྱོར་ཉམས་རྒུད་བྱུང་བ་ཡིན་ན་དེ་ནས་བྷའི་ཌེན་ལ་སྲིད་འཛིན་ཐོབ་པའི་གོ་སྐབས་དེ་ཡོད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་བྷའི་ཌེན་ཡིན་པ་ཡིན་ནའང་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་ཆེན་པོ་ཞེ་པོ་ཅིག་མི་འགྲོ་ཡ་དེ་ད་ལྟ་བྷའི་ཌེན་ལ་འདོད་པ་འདུག་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་བྷའི་ཌེན་ལ་རྒྱ་ནག་གི་དཔལ་འབྱོར་ད་ལྟ་སྐྱོབ་ཡ་གི་འདོད་པ་འདུག་ཟེར་གྱི་འདུག་སྐྱོབ་ཡ་དེ་མ་མཐའ་ཡང་ད་ཕར་འགྱངས་བྱས་ནས་སྐབས་རྗེས་མ་གི་འོས་བསྡུ་ཚར་སོང་བ་ན། དེ་ནས་ནང་མི་རེད། ད་འོས་བསྡུ་མ་ཚར་བར་སྔོན་དུ་བ་ལ་ཁོ་རང་གི་སྐྱོབ་ཡ་གི་འདོད་པ་འདུག་ཟེར་གྱི་འདུག་རྒྱ་ནག་ཡིན་པ་ཡིན་ནའང་ད་ལྟ་ཁོ་རང་ཚོ་ལ་པེ་ཤག་དགོས་འདོད་ཡོད་རེད། དེ་གོ་སྐབས་དེ་དམ་འཛིན་བྱས་ནས་གི་ཨ་རི་ལ་ཡོང་ནས་གི་ད་ལྟ་བྷའི་ཌེན་དེ་ཚོའི་འདོད་པ་སྒྲུབ་ནས་གི་དགོས་ཡ་དེ་ཁས་འདྲ་བ་ལེན་ནས་གི་ད་འདྲ་ཡིན་ནས་གི་མཉམ་ལས་བྱེད་ཀྱི་འདུག་ཡིན་པ་ཡིན་ནའང་མཉམ་ལས་ག་ཚོད་ཅིག་བྱེད་ཐུབ་མེད་དེ་ང་ཚོ་ལྟ་ཡ་རེད་ཤག་ད་བྷའི་ཌེན་སྐབས་དེ་བ་ལ་ཡིན་པ་ཡིན་ན་ཨ་རིའི་ཚོང་དཔོན་ཆེན་པོ་དཔེ་དེ་ཀུ་ཤུ་རྟགས་ཅན་གྱི་ད་སྣེ་ཁྲིད་པ་དང་ད་ག་ནང་བཞིན་དུ་Black Rock སྣེ་ཁྲིད་པ། དེ་ནས་Mastercard གི་སྣེ་ཁྲིད་པ། གང་ལྟར་ཀྱང་ཚོང་པ་ཆེན་པོ་ དེ་ཚོ་དཔེ་དེ་ད་ལྟ་དེ་ཞི་ཅིན་ཕིང་གི་ག་ལ་ཌི་ནར་དགོང་མོ་གསོལ་ཚིགས་ལ་ཡོང་འདུག་ཞི་ཅིན་ཕིང་གི་ཉེ་འཁོར་ནས་གི་དཔེ་དེ་རྐུབ་བཀྱག་བརྒྱད་ཡོད་རེད། རྐུབ་བཀྱག་རེ་རེ་ཉོས་པ་ཡིན་ན་ཌོ་ལར་ཁྲི་4་4་དགོས་ཀྱི་རེད་ཟེར་གི་འདུག་ཨ་རིའི་ཚོང་དཔོན་ཆེན་པོ་དེ་ཚོས་དེ་ཉོས་ནས་གི་ཡོང་འདུག་སྤྱིར་བཏང་གི་དེའི་ནང་ཡོང་མཁན་ཅིག་ཡིན་པ་ཡིན་ན་ཌོ་ལར་2000་2000་དེ་འདྲ་སྤྲད་དགོས་ཟེར་གི་འདུག་ད་རྐུབ་བཀྱག་ཞི་ཅིན་ཕིང་གི་ཐག་ཉེ་བོ་ཡོད་པ་ཡིན་ན་རྐུབ་བཀྱག་དེ་ཚོ་གོང་ཆེ་ག་རེད་ཟེར་གི་འདུག་འོ་གང་ལྟར་ཀྱང་ཨ་རིའི་ཚོང་པ་མང་པོ་ཞིག་གིས་དཔེ་དེ་ཞི་ཅིན་ཕིང་ལ་བལ་ལེ་ཁྲམ་ནས་ཏྲེ་ལེ་ཁྲམ་ནས་དགའ་བསུ་བྱས་ནས་གི་དགོང་མོ་གསོལ་ཚིགས་ལ་ཡོང་བཞག་ཡོང་དགོས་ཡ་དེ་གང་རེད་ཟེར་བ་ཡིན་ན་སྤྱིར་བཏང་བ་རྒྱ་ནག་ནང་ལོགས་ནས་གི་ཁམ་པ་ནི་དེ་ཁེ་གཉེར་ཁང་དེ་ཚོ་ལ་ཚོང་ཡོད་པ་དང་ཚོང་ཡོད་པ་ཙམ་ཙམ་མ་ཟད་ད་མ་འོངས་པ་ཚོང་དེ་ཚོ་ཡག་པོ་ཡོང་ཡ་དང་རྒྱ་ནག་གཞུང་ཡིན་པ་ཡིན་ནའང་ཁོ་རང་ཚོ་ལ་ལྟ་སྟངས་ཡག་པོ་ཅིག་ཡོང་ཡ་ཆེད་དུ་མཐར་ཐུག་པ་ཡིན་ན་སོ་སོའི་ཁེ་ཕན་ཆེད་དུ་ཞི་ཅིན་ཕིང་ལ་ད་དགའ་བསུ་ཞུ་ག་མི་འགྲོ་རང་འགྲོ་ཆགས་ནས་གི་འགྲོ་རྒྱུ་དེ་འདྲ་རེད་བ་ད། འོ་དེ་འདྲ་རེད། དེ་འདྲའི་མ་འོངས་པ་ཡིན་པ་ཡིན་ནའང་སོ་སོ་ཁེ་ཕན་ཆེད་དུ་མང་པོ་འགྲོ་གི་ཡོད་རེད། ཞི་ཅིན་ཕིང་ནའང་ཁོ་རང་ཚོ་ལ་ད་ཨ་རིའི་ཚོང་པ་ཚོ་ལ་རེ་བ་བརྒྱབ་ནས་གི་ཁྱེད་རང་ཚོས་རྒྱ་ནག་ནང་ལོགས་ནས་གི་པེ་ཤ་ཡག་པོ་བསགས་ཐུབ་ཡ་ཆེད་དུ་རྒྱ་ནག་ཡར་རྒྱས་འགྲོ་གི་ཡོད་རེད། རྒྱ་ནག་ཡར་རྒྱས་ཡོང་དགོས་པ་ཡིན་ན་ཨ་རི་དང་མཉམ་འབྲེལ་བྱེད་དགོས་ཡོད་རེད། འཛམ་བུ་གླིང་བརྟན་པོ་བྱུང་དགོས་ཡོད་རེད། འཛམ་བུ་གླིང་སྲ་བརྟན་དང་བརྟན་འཇགས་ཡོང་ཡ་དང་ཨ་རི་དང་རྒྱ་ནག་གི་འབྲེལ་བ་ཡག་པོ་ཅིག་ཡོང་ཡ་ལ་ཁྱེད་རང་ཚོས་ཡང་ཞབས་འདེགས་བྱེད་དགོས་རེད་ཟེར་ནས་སྐད་ཆ་བཤད་གི་འདུག་བ། དེ་ནས་རྒྱ་ནག་ཡིན་པ་ཡིན་ན་ད་ལྟ་དེ་ཨ་རི་དང་མཉམ་པོ་གི་ཁོར་ཡུག་སྲུང་སྐྱོབ་དང་དེ་ནས་མི་མང་གི་མཉམ་འབྲེལ་དེ་ཚོ་ཁས་ལེན་ནས་གི་དེའི་ཚབ་ཏུ་བྷའི་ཌེན་གཞུང་ཡིན་པ་ཡིན་ནའང་རྒྱ་ནག་གི་ཉེན་རྟོག་ལས་ཁུངས་ལ་འགྲོ་བ་མིའི་ཐོབ་ཐང་དཔེ་དེ་གཏོར་བཤིག་གཏོང་མཁན་རེད་ཟེར་ནས་གི་ཉེས་ཆད་བཅད་འདུག་ཉེས་ཆད་བཅད་པ་དེ་མེད་པ་གཏོང་དགོས་རེད་ཟེར་ནས་གི་དེ་སྐྱིན་ཚབ་ཚོང་ལྟར་དང་དེ་རྒྱག་དགོས་ཟེར་གི་འདུག་རྒྱ་ནག་གི་ཡིན་པ་ཡིན་ན་ཨ་རི་ལ་དེ་ཁོར་ཡུག་སྲུང་སྐྱོབ་བྱས་ནས་གི་མཉམ་ལས་བྱེད་ཡ་དང་མི་མང་གི་མཉམ་ལས་བྱེད་ཡ། ད་ག་ནང་བཞིན་དུ་ད་ལྟ་དེ་ཧྥེན་ཐ་ནོ་ཟེར་ཡ་གི་མྱོས་རྫས་དེ་ཨ་རི་ལ་བཙོང་ཡ་ཉུང་རུ་གཏོང་ཡ། དེ་བྱས་པ་ཡིན་ན་ཨ་རི་གི་དེའི་ཚབ་ཏུ་རྒྱ་ནག་གི་ཉེན་རྟོག་པ་ཚོ་ལ་ཉེས་ཆད་བཅད་པ་དེ་ཕྱིར་བསྡུ་བྱེད་དགོས་ཟེར་གི་འདུག་བ། དེ་ཙམ་ཙམ་མ་ཟད་ཨ་རིའི་མངའ་སྡེ་མངའ་སྡེ་དང་རྒྱ་ནག་མངའ་སྡེ་མངའ་སྡེ་ས་གནས་ཀྱི་འབྲེལ་བ་དམ་དུ་གཏོང་ཡ་དང་མི་དང་མིའི་འབྲེལ་བ་དམ་དུ་གཏོང་དགོས་རེད་ཟེར་སྐད་ཆ་བཤད་གི་འདུག་ཨ་རི་འདྲ་བོ་ཡིན་པ་ན་ས་གནས་དང་མི་དང་མིའི་འབྲེལ་བ་དམ་དུ་གཏོང་། ཚོང་པ་དང་ཚོང་པ་གི་འབྲེལ་བ་དམ་དུ་གཏོང་པ་ཡིན་ན་ཨ་རི་མང་གཙོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་རི་གི་དཔེ་དེ་ཚོང་དཔོན་དེ་ཚོ་དང་མངའ་སྡེ་གི་བློན་ཆེན་དེ་ཚོས་རྒྱ་ནག་གི་ཉོ་ཐུབ་པ་ཡིན་ན་དེ་ནི་ཨ་རི་ཕལ་ཆེར་འགུལ་སྐྱོད་གཏོང་ས་མེད་པ་དེ་འདྲ་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཡིན་པ་ཡིན་ནའང་རྒྱ་ནག་ཆེད་དུ་ལས་ཀ་ལས་མཁན་མི་མང་པོ་ཞིག་ཅིག་ཨ་རི་ནང་ནས་ཡོད་པ་དང་ཐ་ན་ཧོ་ལི་ཝུ་ཌི་ཡིན་པ་ཡིན་ནའང་རྒྱ་ནག་གི་ཆེད་དུ་ལས་ཀ་ལས་ཀྱི་ཡོད་པ་དང་། དེ་ཙམ་ཞིག་མ་ཟད། ཨ་རིའི་ཚོང་པ་མང་པོ་ཞིག་ཅིག་ཡང་རྒྱ་ནག་ལ་གནོད་པ་གི་རྩ་བ་ཉིད་ནས་ལས་ཀ་ལས་ཕོད་ཀྱི་ཡོད་མ་རེད་བ། ཐ་ན་གློག་བརྙན་འཁྲབ་མཁན་མ་ཟད་དཔེ་དེ་རྩེད་མོ་རྩེ་མཁན་སྐད་གྲགས་ཅན་པ་དེ་ཚོ་ཡིན་པ་ཡིན་ནའང་རྒྱ་ནག་ལ་སྐད་ཆ་སྡུག་བཤད་མི་ཕོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་འོ་དེ་པེ་ཤ་དེ་སྟོབས་ཤུགས་རེད་བ། གང་ཡིན་ཟེར་བ་ཡིན་ན་འཛམ་གླིང་རྒྱལ་སྤྱི་གི་ཁམ་པ་ནི་གི་ཆགས་སོང་པ་ཡིན་ན་དེ་ནས་རྒྱ་ནག་ལ་སྐྱོན་བརྗོད་བྱེད་ཐུབ་ཀྱི་མི་འདུག་འཛམ་གླིང་རྒྱལ་སྤྱི་གི་ཁེ་གཉེར་ཁང་ཆགས་དགོས་པ་ཡིན་ན་འཛམ་གླིང་སྒང་ནས་གི་གི་དཔེ་དེ་ཚོང་རྒྱབ་ནས་གི་གི་བེ་ལི་ཡ་ན་ཐོན་ཁུངས་བདག་པོ་ཆེན་པོ་ཆགས་པ་ཡིན་ན་དེ་ནས་ཁོ་རང་གི་ཚོང་དེ་འཛམ་གླིང་ས་ཆ་ག་ས་གང་ནས་ཡོད་རེད་བ། དེ་ནས་རྒྱ་ནག་འདྲ་བོ་ཡིན་པ་ཡིན་ན་འཛམ་གླིང་ནང་ནས་གི་གི་ཁྲོམ་ར་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚོང་པ་དེ་ཚོས་རྒྱ་ནག་མཉམ་པོ་སྐད་ཆ་བཤད་དགོས་ཡོད་རེད་བ། ཚོང་རྒྱག་དགོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ལ་ཁ་གཏད་བཅག་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། ཧོ་ལི་ཝུ་ཌི་ཡིན་པ་ཡིན་ནའང་ཁོ་རང་ཚོའི་གློག་བརྙན་བསྟན་ས་གཙོ་བོ་གཅིག་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་ལ་དགག་པ་རྒྱག་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་དུ་ལག་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཅན་པོ་དང་དེ་ཚོའི་ཚོགས་པ་ཡིན་ན་འདྲ་གི་འདུག་ཐ་ན་ཆོས་སྤེལ་མཁན་གྱི་ཡེ་ཤུ་གི་ཆོས་དཔོན་དེ་ཚོ་ཡིན་པ་ཡིན་ནའང་རྒྱ་ནག་ལ་དགག་པ་བརྒྱབ་པ་ཡིན་ན་རྒྱ་ནག་ནང་ལོགས་ནས་གི་ཡེ་ཤུའི་ཆོས་ལུགས་སྤེལ་ཐུབ་ཀྱི་མི་འདུག་ད་ག་ནང་བཞིན་དུ་དྲང་མོ་ཞུ་བ་ཡིན་ན་ང་ཚོ་བོད་པ་གི་བླ་ཆེན་དེ་ཚོས་དཀའ་ངལ་འཕྲད་ཀྱི་འདུག་ཆོས་སྤེལ་མཁན་དེ་ཚོས་རྒྱ་ནག་གི་ནང་ལོགས་ནས་གི་ཆོས་སྤེལ་ཉན་འགྲོ་བ་ཡིན་ན་རྒྱ་ནག་ལ་དགག་པ་བརྒྱབ་པ་ཡིན་ན་ཁ་ཐུབ་བརྒྱབ་འདུག་རྒྱ་ནག་གི་དེ་བེད་སྤྱོད་བཏང་ནས་གི་དཔེ་དེ་དཔལ་འབྱོར་ཆོས་ལུགས་ཚང་མ་བེད་སྤྱོད་བཏང་ནས་ཁོར་ཡུག་ཚང་མ་བེད་སྤྱོད་བཏང་ནས་གི་དཔེ་དེ་ལས་སླ་བོ་བཞག་གི་མི་འདུག་ཞི་ཅིན་ཕིང་ཨ་རི་ཡོང་སྐབས་སུ་བོད་པ་དང་ཡུ་གུར། ཧོང་ཀོང་བ། དེ་ནས་རྒྱ་རིགས་མང་གཙོ་དོན་གཉེར་བ་དེ་ཚོས་ངོ་རྒོལ་བྱས་ཡོད་རེད། དེའི་ནང་ལོགས་ནས་ང་ཚོ་བོད་པ་དེ་ཚོས་ དངོས་གནས་དྲང་གནས་ཀྱི་གང་ལ་གང་འཚམ་གྱི་ངོ་རྒོལ་ཤུགས་ཆེན་པོ་ཞིག་ཡོད་རེད་བ། ཡིན་པ་ཡིན་ནའང་རྒྱ་ནག་གི་གཞུང་ཚབ་ཀྱི་གོ་སྒྲིག་བྱས་ནས་ཀྱི་རྒྱ་མིའི་སློབ་ཕྲུག་དང་རྒན་འཁོགས་མང་པོ་ཞིག་ཅིག་ཁྲིད་ནས་ཡོང་འདུག་ཁོ་ཚོ་ལ་ཉི་མ་རེ་ལ་ཨ་རིའི་པེ་ཤ་400་ནས་ཀྱི་500་དེ་འདྲ་སྤྲད་ཡོད་ཟེར་གྱི་འདུག་དེ་ནས་ཁ་ལག་རིན་མེད་རེད་ཟེར་གྱི་འདུག་བསྡད་ས་ཡང་མགྲོན་ཁང་སྐར་མ་ལྔ་ཅན་དེ་འདྲ་རེད་ཟེར་གྱི་འདུག་ཡིན་པ་ཡིན་ནའང་ཚང་མ་ལ་དེ་འདྲ་རག་ཡོད་ས་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ནང་ཁུལ་ནས་ཀྱི་རྙོག་དྲ་དང་འཁྲུག་པ་ཤོར་འདུག་ཟེར་གྱི་འདུག་གང་ཡིན་ཟེར་བ་ན་ཁ་ཅིག་ལ་པེ་ཤ་དེ་ཚོ་ཡག་པོ་རག་ཡོད་ས་རེད། ཁ་ཅིག་ལ་ཉུང་ཉུང་མ་ཞིག་རག་ཡོད་ས་མ་རེད། འོ་དེ་འདྲ་བྱས་ནས་ཀྱི་ཁོ་རང་ཚོའི་ནང་ཁུལ་གྱི་རྙོག་དྲ་དེ་འདྲ་ཡོང་གི་འདུག་ཟེར་གྱི་འདུག་རྒྱ་ནག་གཞུང་ཚབ་ཀྱི་ཁྲིད་ཡོང་རྒྱུ་གི་ནང་ལོགས་ནས་ཀྱི་གཙོ་བོ་དེ་སློབ་ཕྲུག་དང་རྒན་འཁོགས་དེ་ཚོ་རེད་ཟེར་གྱི་འདུག་གང་ཡིན་ཟེར་བ་ན་ལས་ཀ་ལས་མཁན་མི་དེ་ཚོ་མང་པོ་ཡོང་ཐུབ་མི་འདུག་ཟེར་གྱི་འདུག་གང་ཡིན་ཟེར་བ་ན་གླ་ཆ་སྤྲད་པ་ཡོད་པ་ཡིན་ནའང་ཁོ་རང་ཚོས་ལས་ཀ་ལས་དགོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མང་པོ་ཡོང་ཐུབ་མི་འདུག་ཡོང་མཁན་དེ་རྒན་འཁོགས་དང་སློབ་ཕྲུག་དེ་ཚོ་གཙོ་བོ་རེད་ཟེར་གྱི་འདུག་རྒྱ་ནག་གི་དཔལ་འབྱོར་དང་ཆོས་ལུགས་བེད་སྤྱོད་བཏང་ནས་ཀྱི་དབང་སྒྱུར་བྱེད་ས་འདི་ཆོས་དཔོན་དང་ཚོང་དཔོན་གཅིག་པོ་མ་རེད། ད་ག་ནང་བཞིན་དུ་ང་ཚོ་མི་སྒེར་བ་ཚང་མ་འོ་རྒྱ་ནག་གི་ད་ག་ནང་བཞིན་དུ་སོ་སོ་གི་གཉེན་ཉེ་དང་བོད་པ། བོད་པ་གི་ས་ཆ་དེ་ཚོ་བེད་སྤྱོད་བཏང་ནས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན་ང་ཚོ་ཕྱི་རྒྱལ་ནས་ཡོང་མཁན་དེ་ཚོ་ཡིན་པ་ཡིན་ན་ཡང་རྒྱ་ནག་གི་ཁ་ལ་མ་ཉན་པ་ཡིན་ན་བོད་ལ་གཉེན་འཕྲད་ཀྱི་འགྲོ་བཅུག་གི་མི་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཡིན་པ་ཡིན་ནའང་ཁོ་ཚོ་བོད་པ་ལ་ཞེ་པོ་དགའ་བོ་གི་ཡོད་རེད། བོད་པ་རིག་གཞུང་ལ་དཔེ་དགའ་གི་ཡོད་རེད། བོད་ནང་ལ་འགྲོ་ཡ་ལ་དགའ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་ལ་རྒྱབ་སྐྱོར་བྱས་ནས་ཀྱི་རྒྱ་ནག་ལ་ངོ་རྒོལ་བྱས་པ་ཡིན་ན་དེ་ཚོ་བོད་ལ་འགྲོ་ཡ་ལ་བཀག་སྡོམ་བྱ་གི་ཡོད་རེད་ད། དེ་ནས་ང་ཚོ་བོད་པ་སྒེར་བ་ཡིན་པ་ཡིན་ན་བོད་ལ་འགྲོ་ཉན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་ལ་འགྲོ་བཅུག་གི་ཡོད་མ་རེད། དེ་བཀག་སྡོམ་བྱ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་ཁོ་རང་ཚོ་ལ་ཡོད་པ་གི་ནུས་པ་ཚང་མ་བེད་སྤྱོད་བཏང་ནས་ཀྱི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་སུ་དང་སུ་ཡིན་པ་ཡིན་ནའང་དེ་རྩ་བ་ཉིད་ནས་གོ་སྒྲིག་ལ་འོ་བཞག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་ཚོ་བོད་པ་ནང་ནས་ཀྱི་མང་པོ་གི་ད་ཆབ་སྲིད་ལ་དོ་སྣང་བྱ་གི་མེད་ཟེར་གི་འདུག་དོན་དག་ལྟར་བ་ཆོས་དཔོན་ཚོའི་ནང་ལོགས་ལ་ཀྱི་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་དུ་ང་ཚོ་མི་སྒེར་བ་ནང་ནས་ཀྱི་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། ཕྱི་རྒྱལ་གྱི་ནང་ནས་ཀྱི་ཡང་དེ་འདྲ་ཡོང་གི་ཡོད་རེད། གང་ཡིན་ཟེར་བ་ན་རྒྱ་ནག་གི་གནོན་ཤུགས་སྤྲད་ཀྱི་ཡོད་རེད། གནོན་ཤུགས་སྤྲད་ཡོང་དུས་ཀྱི་སོ་སོ་གི་སྒེར་བ་གི་ད་ཁེ་ཕན་ཟེར་ན་མི་འདུག་དེ་བསམ་གཏོང་གི་ཡོད་རེད་བ། ད་མི་མང་པོ། སོ་སོ་ཁེ་ཕན་གཙོ་བོ་མི་བྱ་ཉེ་གི་དེ་འདྲ་ཅིག་གི་བསམ་གཏོང་མཁན་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་གི་ད་དམ་པ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་རྒྱ་ནག་ལ་ངོ་རྒོལ་བྱས་པ་ཡིན་ན་ཁེ་བཟང་རག་མཁན་གཙོ་བོ་སུ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། རྒྱ་གར་ནང་ལོགས་ཀྱི་ནས་ཡོད་པ་གི་བོད་པ་དེ་ཚོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན་ནུབ་ཕྱོགས་ཀྱི་ཡོང་པ་ཡིན་ན་བོད་པ་གི་མིང་ཐོག་ནས་གི་སྐྱབས་བཅོལ་ལས་སླ་བོ་སྒང་ནས་བྱེད་ཐུབ་ཀྱི་ཡོད་རེད་ད། རྒྱ་ནག་ལ་ངོ་རྒོལ་བཀག་འགོག་ཅིག་མ་བྱས་པ་ཡིན་ན་2008ཀྱི་སྔོན་དུ་ལ་བོད་པ་དེ་ཚོ་ནུབ་ཕྱོགས་ནས་གི་སྐྱབས་བཅོལ་བྱེད་ཡ་དཀའ་ལས་ཁག་པོ་ཡོད་བ། དེ་གཞུག་ལ་ལས་སླ་བོ་ཞིག་ཆགས་ཡོད་རེད།